སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7པ་གི་ཚེས་1ནས་བཟུང་ད་བྱང་ཨ་རིའི་ནང་གི་མཛད་འཕྲིན་ཁག་དེ་བསྐྱང་འགོ་ཚུགས་ཡོད་པ་རེད། ཕྱི་ཟླ་7པའི་གི་ཚེས་1དེ་ཨ་རི་གི་གྲོང་ཁྱེར་ད་ལྟ་དེ་ཌ་ལེ་སི་ཟེར་ན་རེད། མངའ་སྡེ་ཊེག་སི་སི་ནང་ན་ཌ་ལེ་སི་ལ་ད་སྲིད་འཛིན་ཟུར་པ་བུ་ཤི་གི་མཇལ་འཕྲད་དང་། ཨ་ནི་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡང་མཛད་འཕྲིན་དེ་འདྲའི་བསྐྱངས་གནང་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ས་ཐོག་ཏུ་ཕེབས་པ་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ཅིག་གདན་ཞུ་བྱས། ཨ་ནི་དེ་འདྲའི་གི་སྐུ་འཁོར་ལྷན་རྒྱས་མཉམ་དུ་ལ་གཙོ་བོ་ཅིག་ད་ལྟ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་རྡོར་ལགས་ཨ་ནི་མཉམ་དུ་ཕེབས་ཕེབས་མ་རེད། ཨ་ནི་དེ་རིང་གོ་སྐབས་འདི་དང་བསྟུན་བྱས་ནས་སྐུ་མདུན་གྱི་མཛད་འཕྲིན་དང་ཨ་ནི་ཆིབས་བསྒྱུར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་ལགས་དེ་རིང་ང་ཚོས་བཅར་འདྲི་བྱེད་རྒྱུ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་ཕྱི་ཟླ་7པ་གི་ཚེས་1ནས་ད་ལྟ་ཊེག་སི་སི་ལ་ཕེབས། ཨ་ནི་ཌ་ལེ་སི་གི་ད་ལྟ་སྲིད་འཛིན་ཟུར་པ་བུ་ཤི་གི་ད་ལྟ་བསྟི་གནས་ཁང་དེ་འདྲ་ཅིག་ལ་ཆིབས་བསྒྱུར་གནང་ལ་སོགས་པའི་བརྒྱུད་ལམ་དེ་ཚོ་ཚང་མ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གནང་སོང་། རེད་རེད། ཨ་ནི་ཆིབས་བསྒྱུར་དེ་ད་ལྟ་བར་དུ་ག་འདྲ་འདྲ་བོ་ཅིག་བྱུང་སོང་། སྔོན་ལ་ཊེག་སི་སི་ནས་ཀྱི་བཟུང་བྱས་ཅིག་གསུང་རོགས་བྱེད་དང་། ལགས་སོ། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་ཨ་རི་ཆིབས་བསྒྱུར་དེ་ཕྱི་ཟླ་6པའི་ཚེས་30ལ་ཊེག་སི་ཞབས་སོར་འཁོད་གནང་བ་རེད། ལགས་སོ། ཊེག་སི་གི་ད་རེས་ཆིབས་བསྒྱུར་ཉི་མ་གཉིས་ཀྱི་མཛད་འཆར་ཞིག་ཏུ་བཟོས་གནང་ཤག་ལགས། ལགས་སོ། དེ་ནང་ད་གཙོ་བོ་ད་རེས་ཆིབས་བསྒྱུར་གྲ་སྒྲིག་ཞུ་མཁན་དེ་ད་ལྟ་བུ་ཤི་ལྟེ་གནས་ཁང་དང་། ཨ་ནི་ཕ་གིའི་ཡང་འབྲེལ་བ་ཡོད་པའི་ད་ལྟ་མཐོ་སློབ་སློབ་གྲྭ་ཆེན་མོ་Southern Methodist University ལགས་སོ། འདི་ཚོགས་པ་གཉིས་ཀྱིས་ཡང་འདུག་སེ་མགྲོན་ཤོག་ཡང་འདུག་སེ་ཕུལ་ནས། ད་ལོ་གཅིག་ཕྱེད་ཀ་འཆར་གཞི་བཟོས་ནས་ད་འདི་ཉེ་ཆར་དུ་ཆིབས་བསྒྱུར་དུ་ཕེབས་ཐུབ་རེད་ལགས། ལགས་སོ་ལགས་སོ། དེ་ཡིན་ཙང་ནི་ད་རེས་གཙོ་བོ་ད་ཕ་གིར་ཕེབས་དགོས་ཡ་དེ་བུ་ཤི་ལྟེ་གནས་ཁང་ཕ་གིར་ཅིག་གཟིགས་སྐོར་བྱས། དེ་ནང་བཞིན་ད་སྲིད་འཛིན་ཟུར་པ་བུ་ཤི་དང་རྒྱལ་བ་རིན་པོ་ཆེ་གྲོགས་པོ་རྙིང་པ་ཞེ་པོ་ཅིག་ཡིན་ཙང་ནི་དེ་ཡང་མཇལ་འཕྲད་བྱས་ལགས། ལགས་སོ། ཆིབས་བསྒྱུར་དེ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡིན། ད་ཌ་ལེ་སི་ཆིབས་བསྒྱུར་དཔེ་ཡག་པོ་བྱུང་སོང་། ལགས་སོ། དེ་ནང་ད་ལྟ་7པའི་གི་ཚེས་1གི་ད་ལྟ་སྔ་ཐོག་ལ་ཕ་གིའི་རྒྱལ་བ་རིན་པོ་ཆེ་ཕ་གིའི་ད་ལྟ་བུ་ཤི་ལྟེ་གནས་ཁང་ཕ་གིར་གཟིགས་སྐོར་ཕེབས་པ་བྱས། ཆུ་ཚོད་1མན་སྲིད་འཛིན་བུ་ཤི་ཟུར་པ་བུ་ཤི་བྱས། དེ་ནང་བཞིན་ལྕམ་ལོ་ར་བུ་ཤི། རྒྱལ་བ་རིན་པོ་ཆེ་ལྷན་རྒྱས་གསུམ་འདུག་སེ་ཡ་ཕ་གིར་གཟིགས་སྐོར་ཕེབས། དེ་ནང་སྲིད་འཛིན་ཟུར་པ་བུ་ཤི་གིས་ཆ་ཚང་ཞིག་ཕར་ད་ཁོ་རང་སྲིད་འཛིན་ལོ་8གནང་བ་རེད་པ་ལགས། ལགས་སོ། དེ་དུས་ཁོ་རང་སྲིད་འཛིན་གནང་བའི་སྐབས་ལ་ད་ལྟ་བ་ཅིག་ལས་གཞི་གལ་ཆེ་ཆེ་དང་དེ་ནང་བཞིན་གནས་ཚུལ་གལ་ཆེ་ག་རེ་བྱུང་ཆ་ཚང་དེ་ནང་དཔེ་མཛོད་ཁང་དེ་ནང་དཔེ་ཡག་པོ་ཞེ་པོ་ཅིག་ཕར་གྲ་སྒྲིག་ཞེ་པོ་ཅིག་དཔེ་འདུག་སེ་གནང་ཤག་ལགས་སོ། དེ་ཆ་ཚང་ཞིག་མང་པོ་ཞིག་གིས་ངོ་སྤྲོད་གནང་སོང་། ངོ་སྤྲོད་གནང་དེ་ནང་དམིགས་བསལ་ད་ལྟ་སྲིད་འཛིན་བུ་ཤི་སྲིད་འཛིན་གནང་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་དུ་བ་ཡ་ཅིག་དུ་ལག་རྟགས་ཡ་ཕུལ་རྒྱུ་དང་དུ་བ་ཡང་སྐུ་པར་དང་མཉམ་དུ་ལྷན་རྒྱས་སྐུ་པར་བསྐྱོན་པ་འདི་འདྲ་མང་པོ་ཞིག་དེ་ནང་དུ་སྒྲིག་གནང་ཤག་ལགས་སོ། འདི་ཡང་ད་རེས་ཆིབས་བསྒྱུར་གཅིག་པོ་དུ་ཡ་དམིགས་བསལ་སྒྲིག་རྒྱུ་དང་རེད་མི་འདུག་རྒྱུན་དུ་རང་ཕ་གིའི་ལྟེ་གནས་ཁང་སུ་ཕེབས་ཡིན་ནའི་དུ་ཡ་ཅིག་གཟིགས་ཡ་ཡོད་པ་ཅིག་ད་དེ་འདྲ་ཅིག་ཡང་གནས་སྟངས་ཆགས་བསྡད་ཤག་ནའོ། ལགས་སོ་ལགས་སོ། དེ་ཡིན་ཙང་འདི་ཞོགས་ཀས་དུ་ལྟེ་གནས་ཁང་དུ་སྐོར་ར་སྐྱོད་གནང་བ་བྱས། གཟིགས་སྐོར་གནང་བ་བྱས། དེ་ནས་ད་ལྟ་སྲིད་འཛིན་བུ་ཤི་གི་དེ་ལྟེ་གནས་ཁང་ད་ལྟ་ཚོགས་པའི་གི་ད་ལྟ་ལས་གཞི་གལ་ཆེ་ཅིག་ད་ལྟ་འབར་མ་ནས་ད་ལྟ་གཞོན་སྐྱེས་མང་པོ་ཞིག་དེ་ད་ཅིག་སྒོ་འབྱེད་བྱེད་ཡག་དེ་འདྲའི་ད་ཅིག་སྲོལ་རྒྱུན་དེ་འདྲའི་ཟབ་སྦྱོང་ཞིག་ཏུ་གནང་གི་འདུག་ནའོ། དེ་ད་རེས་དེ་ཁོང་ཚོ་ལས་གཞི་དེ་ལོ་གཉིས་པ་དེ་རེད་ཤག་ལགས་སོ། དེ་ན་ལགས་སོ། ད་ལྟ་དེ་སློབ་ཕྲུག་18ཙམ་འདུག་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཟུར་པ་དང་དེ་བཞིན་ཡང་ལྕམ་བུ་ཤི་ཕ་གིར་མཉམ་དུ་ཁོང་ཚོ་མཇལ་ཕར་ཚུར་དྲི་བ་དྲིས་ལན་གནང་ཡག་པོ་ཞེ་པོ་བྱུང་སོང་། སྐབས་དེ་དུས་ད་ལྟ་འབར་མ་གི་སློབ་ཕྲུག་དེ་ཚོ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབར་མ་ནང་གདན་ཞུ་དེ་འདྲ་ཅིག་གནང་ཡིན་ས་རེད་བ། ཅིག་ཕེབས་རོགས་ཞེས་གསུང་ཡག་གི་དེ་འདྲ་ཅིག །གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབར་མ་ལ་ཕེབས་ཡ་ལ་སྔོན་ལ་ཕལ་ཆེར་རྒྱ་ནག་ལ་ཅིག་ཆོག་མཆན་ཞུ་དགོས་ཁེལ་གི་རེད་ཟེར་དེ་འདྲ་འདྲ་པོ་ཅིག་གསུངས། ལགས་རེད། ཁྱེད་རང་ཐོག་ལ་ཐོན་གི་འདུག་བ། ལགས་འོ། ད་ལྟ་ཕ་གིའི་སློབ་ཕྲུག་18ནང་ལོགས་ནས་ཕ་གིའི་ཆུ་ཚོད་1མན་ཕར་ཚུར་བཀའ་མོལ་གནང་བའི་སྐབས་ལ་ལགས་འོ་དུ་བ་དྲི་བ་མང་པོ་ཞིག་ཏུ་བཀོད་གནང་སོང་། དེ་ནང་ནས་ལགས་དྲི་བ་གཅིག་ད་ཅིག་འབར་མ་ནས་ཚུར་ཅིག་ཕེབས་ཡག་དེ་འདྲ་ཅིག་སློབ་ཕྲུག་ཕྱོགས་ནས་འདོད་པ་ཞེ་པོ་ཞིག་ཏུ་བཏོན་གནང་སོང་ལགས། ལགས་སོ་ལགས་སོ། རྒྱལ་བ་རིན་པོ་ཆེ་འདི་ནང་ལ་ལན་དེ་ད་རྒྱལ་བ་རིན་པོ་ཆེ་སྒེར་ཐོག་ནས་ཕེབས་ཡག་འདོད་པ་ཡོད་ཟེར་བ་ནང་ཡིན་ནའི་ད་ཡང་ཅིག་གནས་སྟངས་མང་པོའི་ཐོག་ནས་ཅིག་སྟོན་དགོས་ཡོད་པ་ཅིག་དང་དམིགས་བསལ་ད་ཅིག་ཡང་རྒྱ་ནག་གཞུང་དང་འབར་མ་གཞུང་བར་ལ་ཡང་འདི་མཐུན་འབྲེལ་འདི་ཡང་དུ་བ་ཕར་ཚུར་ཡང་དུ་བ་ཅིག་མ་སྲིད་པས་ན། རེད་རེད་རེད། འདི་ཡང་ཅིག་དཀའ་ངལ་བྱུང་བ་འདི་ཆ་ཚང་ཕར་གསུངས་སོང་། ལགས་སོ་ལགས་སོ། ད་གོང་ལ་སྐུ་ངོས་གསུངས་པ་ནང་བཞིན་བྱས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཟུར་པ་བུ་ཤི་གཉིས་དེ་ད་དེ་སྙིང་ཉེ་པོའི་གི་གྲོགས་པོ་དེ་འདྲ་ཅིག་སྲིད་འཛིན་ལས་ཐོག་ཡིན་པའི་སྐབས་སུ་ད་ཅིག་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ཅིག་མི་མང་མདུན་ལ་འདྲ་ཐོན་པ་དེ་ཕལ་ཆེར་དང་པོ་འདྲ་བོ་དེ་འདྲ་ཅིག་དང་ནི་ད་ལྟ་ ཅིག་རྒན་ཡོལ་ཞུ་ཚར་ཅིག་ད་ལྟ་འདི་སྲིད་འཛིན་ལས་ཐོག་མིན་པའི་སྐབས་སུ་ཡང་དེ་བཞིན་གྱི་ད་ལྟ་ཅིག་བརྩི་མཐོང་ཆེན་པོ་དེ་འདྲ་ཞིག་གནང་གི་འདུག་ལ། སྐབས་དེ་དུས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེད་དུ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་གི་གསོལ་སྟོན་དེ་འདྲ་རྒྱས་པ་ཅིག་གནང་འདུག་བ། དེ་ག་འདྲ་བྱུང་སོང་། ལགས་རེད། འདི་ད་རེས་དམིགས་བསལ་ད་གིན་ང་ཚོ་དེ་བཀའ་མོལ་བྱུང་སོང་བ་ལགས། ད་ལྟ་དེ་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཟུར་པ་བུཤ་འཁྲུངས་སྐར་དེ་ད་ཉི་མ་གཅིག་ཏུ་འཁེལ་གྱི་ཡོད་པ་དེ། རེད་རེད་རེད། དམིགས་བསལ་གྱི་གནད་དོན་ཞིག་གནས་ཚུལ་སོགས་ཏུ་བྱུང་སོང་ཞུ་ཡ་ཡིན་ལགས། དེ་ཡིན་ཙང་ད་རེས་བུཤ་ལྟེ་གནས་ཁང་ནས་དུ་ཡ་ད་རེས་དུ་དམིགས་བསལ་དུ་ཡ་ཉིན་གུང་གི་ད་ཅིག་རྒྱ་མིའི་གི་དེ་འདྲའི་ཅིག་མཛད་སྒོ་ཚོ་གྲ་སྒྲིག་ཅིག་གྲ་རྒྱས་ཤུགས་གནང་སོང་། དེའི་ནང་ནས་ད་ད་ལྟ་ལྟེ་གནས་ཁང་གི་དུ་བ་སྦྱིན་བདག་ཆེ་ཡ་ཆེ་ཡ་དང་དེ་ནང་བཞིན་ཡང་ད་ལྟ་ཌ་ལ་སི་གཡས་གཡོན་གྱི་གནད་ཡོད་མི་སྣ་མང་པོ་ཞིག་མི་70་དུ་ཡ་ཕ་གིའི་མཛད་སྒོ་དེ་ནང་དུ་འཛོམས་གནང་སོང་། ལགས་སོ་ལགས་སོ། དེའི་ནང་ཕ་གིའི་ཅིག་འཁྲུངས་སྐར་གྱི་ད་ཅིག་སྲུང་བརྩི་གི་རྣམ་པ་གསལ་པོ་ཞིག་བྱུང་སོང་། ཨ་ནི་ཅིག་གསུང་བཤད་གནང་སོང་། ཨ་ནི་དུ་བ་སྐུ་པར་སྒྲོན་ཡ་དང་ཨ་དེ་ཡག་པོ་ཞིག་བྱུང་སོང་ཡིན། ལགས་སོ། ད་ལྟ་འདི་སའུ་ཐི་ག་ཚོད་རེད། མེ་ཐོ་ཌིསི་ཡུ་ནི་ཝར་སི་ཊི་དེའི་ཐོག་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ད་ལྟ་འདི་གསུང་བཤད་གནང་བའི་སྐབས་སུ་ཡང་ཅིག་ཁང་པའི་ཐོག་ནས་མར་ཅིག་ལྒང་བུ་དེ་འདྲའི་དཀར་པོ་དེ་འདྲའི་མང་པོ་ཅིག་བཏང་ལ་སོགས་པ་དང་། དེ་དངོས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་དེ་གཞུང་འབྲེལ་འཁྲུངས་སྐར་དེ་ད་ལྟ་སང་ཉིན་གནངས་ཉིན་བཏང་རྒྱུ་རེད་བ། ལགས་རེད་ལགས་རེད། ཡིན་ནའི་ད་ལྟ་ནི་ད་ཕལ་ཆེར་བཏང་ཡ་འགོ་བཙུགས་ཅིག་ཀེག་དེ་ཚོ་གཏུབ་ཡ་གི་ཕལ་ཆེར་དེ་འདྲའི་མང་པོ་ཅིག་གནང་སོང་འདུག་ད་ལྟ། ལགས་རེད། ད་དེ་ཁ་སང་ང་ཚོ་ཆིབས་བསྒྱུར་གྲ་སྒྲིག་བྱེད་པའི་སྐབས་ལ་ད་ད་རེས་སྤྱིར་བཏང་ཨ་རི་གི་ཆིབས་བསྒྱུར་ས་གནས་ཁག་གསུམ་ཙམ་ཕེབས་ཀྱི་ཡོད་རེད་བ་ལགས། ད་ཌ་ལ་སི་ཆིབས་བསྒྱུར་དེ་ད་དུ་གྲུབ་པ་རེད། ད་དེ་ནས་ད་ད་ལྟ་དེ་ལྷོ་ཀ་ལི་ཧྥོར་ནི་ཡ་དུ་ཕེབས་བཞུགས་ཡོད་རེད། ད་འདི་གྲུབ་པ་ད་ཕར་ནིའུ་ཡོག་ཕེབས་ཡ་རེད་བ། ད་རེས་སྤྱིར་བཏང་སྤྱི་ཟླ་བདུན་པའི་གི་ཆིབས་བསྒྱུར་ཁོ་རང་གི་ད་ཅིག་གཙོ་བོ་བརྗོད་གཞི་ཚོ་རེད། ད་དེ་འཁྲུངས་སྐར་སྲུང་བརྩི་རང་ཡིན་པ་ཡིན་ཙང་ནི། འདི་ཁ་སང་ང་ཚོ་ཌ་ལ་སི་གི་ཕ་གིའི་གྲ་སྒྲིག་བྱེད་མཁན་འབྲེལ་ཡོད་ལས་བྱེད་ཚོ་ལ་བཀའ་མོལ་གནང་བའི་སྐབས་དེ་ཁོང་ཚོའི་ཐོག་ནས་ཡིན་པ་ནས་རྦད་དགའ་པོ་ཞེ་པོ་ཞིག་བྱེད་ཀྱི་འདུག་ལགས་སོ་ལགས་སོ། དེ་ཡིན་ཙང་ད་ཕ་གིའི་ཞོགས་ཀས་སྔ་དྲོ་གི་ད་ལྟ་བུཤ་ལྟེ་གནས་ཁང་ཕེབས་པའི་སྐབས་ཡིན་པ་ནས་འདྲ། ཨ་ནི་ཡང་ཉིན་གུང་གི་ད་ལྟ་ Southern Methodist University མང་གཙོ་བཀའ་སློབ་གནང་བའི་སྐབས་ལ་ནང་དེ་འཁྲུངས་སྐར་གྱི་ད་དེ་སྲུང་བརྩི་གི་ད་རེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་མང་ཚོགས་སུ་ཐོན་སོང་ཞུ་ཡ་ཡིན། དེ་ཁོང་ཚོའི་ཕྱོགས་ནས་ཡིན་པ་ནས་དཔེ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལགས་སོ། ད་འདི་མ་ཚད་ཡང་ཅིག་ཌ་ལ་སི་ལ་མཛད་འཆར་གཞན་ཁག་ཅིག་ད་ལྟ་ཨ་རིའི་ནང་ལོགས་ལ་ཡོད་པའི་གི་སི་པེ་ནིཤ་གི་ད་ལྟ་བརྒྱུད་ལམ་ཕལ་ཆེར་ཆེ་ཤོས་དེ་འདྲ་བོ་དེ་འདྲ་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ད་ལྟ་དེ་བཅར་འདྲི་དེ་འདྲའི་བྱུང་ཡ་གི་གནས་ཚུལ་ཅིག་བྱུང་འདུག་དེ་སྐོར་ལ་མདོ་ཙམ་ཅིག་གསུང་རོགས་ཞེས་དང་། ཕལ་ཆེར་ད་ལི་སི་པེ་ནིཤ་གི་དེ་འདྲའི་བཅར་འདྲི་གནང་བ་འདི་ཐེངས་མ་དང་པོ་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་རེས་ད་ལྟ་སྤྱི་ཟླ་བདུན་པའི་གི་ཚེས་2་གི་སྔ་ཐོག་ལ་ད་ལྟ་དེ་མགྲོན་ཁང་རང་ནང་ད་ལྟ་དེ་སི་པེ་ནིཤ་གི་ད་ལྟ་དེ་ད་ཊེ་ལི་བི་ཞན་ནང་ཚོགས་པ་ཆེན་པོ་ཞིག་ཁོ་རང་ཚོ་གི་སྐད་ཐོག་ནས་རེད་བ། སི་པེ་ནིཤ་སྐད་ཐོག་ནས། ཊེ་ལི་མུན་ཌོ་ཟེར་ཡ་ཞིག་ལ། ལགས་སོ། ཁོང་ཚོ་རང་གི་དེ་ཉིད་ནས་ད་ཅི་ཡ་གྲོས་ཆོད་སྤུན་ཟླ་འགྲོ་གི་ཡོད་རེད། ལགས་སོ། ད་རེས་ཌ་ལ་སི་ཆིབས་བསྒྱུར་དང་དུས་ཚོད་དང་ཚང་མ་ད་རེས་ཅིག་སྐབས་ཡག་པོ་ཞིག་ཁྱེར་ནས་མགྲོན་ཁང་རང་ད་རེས་དུས་ཆུ་ཚོད་1་མན་ཙམ་ལ། ལགས་སོ་ལགས་སོ། ཕར་ཚུར་བཀའ་མོལ་དང་དྲི་བ་དྲིས་ལན་ཡག་པོ་ཞིག་བྱུང་སོང་ཞུ་བ་ཡིན་ལགས། ལགས་སོ་ལགས་སོ། དེ་ནང་ད་ཁོང་ཚོ་ནང་གཙོ་བོ་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་དོན་ཚན་གསུམ་ཐོག་བཀའ་མོལ་གནང་བསྡད་ཡོད་རེད་བ་ལགས། དེ་ཆ་ཚང་ཞིག་ཕར་གསུངས་གནང་སོང་ལགས། ལགས་སོ་ལགས་སོ། ད་ད་ལྟ་འདི་ཌ་ལ་སི་ནས་ད་དེ་རིང་ཕལ་ཆེར་ཞོགས་ཀས་ལ་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་ཨ་ནི་ད་ལྟ་མགྲོན་ཁང་ནང་ནས་ཆིབས་བསྒྱུར་གྲུབ་གནང་སོང་། ཨ་ནི་ཌ་ལ་སི་ནས་བཟུང་བྱས་ནས་ད་ལྟ་འདི་སྐུ་ངོ་ཕལ་ཆེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁོར་མཉམ་དུ་ལ་ཕེབས་བྱས་ནས་ཨ་ནི་ལམ་ཁ་དང་དེ་འདྲའི་ཐོག་ལ་ཅིག་སྐུ་ངལ་དེ་འདྲ་གས་འཕྲད་མ་སོང་ཨ། ལགས་འོང་། གས་སྐུ་ངལ་ཁག་པོ་འཕྲད་མ་སོང་ཞུ་ཡ་ལགས། ལགས་སོ། རྒྱལ་བ་རིན་པོ་ཆེ་གི་སྐུ་ཁམས་བཟང་པོ་རེད་ཤག་ལགས། ལགས་སོ་ལགས་སོ། གང་གས་འཕྲད་མ་སོང་ལགས། ལགས་སོ་ལགས་སོ། ད་དེ་ལ་ཕལ་ཆེར་ད་སང་ཉིན་ནས་གནངས་ཉིན་ཀ་ནས་བཟུང་སྤྱི་ཚེས་5་ནས་བཟུང་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་སའི་གོ་ལའི་ཐོག་གི་བྱམས་བརྩེའི་ཉམས་ལེན་བྱེད་ཚུལ་གྱི་ད་ཅིག་ལྷན་ཚོགས། ཆེས་མཐོའི་ལྷན་ཚོགས་ཟེར་ན་རེད། དེ་འདྲའི་ཅིག་གི་མིང་བྱང་ཐོག་ལ་ད་ལྟ་ཕལ་ཆེར་མཛད་འཕྲིན་ཉི་མ་བཞི་ཙམ་ཅིག་གསུམ་ཙམ་ཅིག་གི་ད་མཛད་འཕྲིན་དེ་འདྲ་འདུག་བ། དེ་བྱས་ཡོང་དུས་ད་ད་ལྟ་སང་ཉིན་ཚེས་པ་5་ཉིན་མོ་ལ་ཕལ་ཆེར་ཆེ་ཤོས་འདྲ་བོ་ཅིག་རེད་འདུག་ཤག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཞུང་འབྲེལ་གྱི་འཁྲུངས་སྐར་སྲུང་བརྩི་དེ། དེ་སྲུང་བརྩི་གི་གཞུང་འབྲེལ་གྱི་འཁྲུངས་སྐར་སྲུང་བརྩི་སྤྱི་ལུགས་ལྟར་གྱི་གཞུང་འབྲེལ་གྱི་འཁྲུངས་སྐར་སྲུང་བརྩི་དེ་དེ་ལས་གནང་དགོས་ཡ་དེ་ག་འདྲ་འདྲ་བོ་ཅིག་ཆགས་རེད། ད་སྐབས་དེ་དུས་གནད་ཡོད་མི་སྣ་ག་འདྲ་ག་འདྲ་ཅིག་ཕེབས་ཀྱི་ཡོད་རེད། ལགས་སོ། ད་ལགས་རེད། ད་ལྟ་ལྷོ་ཁ་ལི་ཧྥོར་ནི་ཡ་གི་ཆིབས་བསྒྱུར་དེ་གྲ་སྒྲིག་དེ་ད་ལོ་གཉིས་ལོ་གསུམ་མན་སྔོན་ནས་དེ་དུས་གྲ་སྒྲིག་གནང་བའི་ད་ཅི་གནས་ཚུལ་ཆགས་འདུག་ལགས། ལགས་སོ་ལགས་སོ། ད་གཙོ་བོ་མི་དེ་དུས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་80་ཕེབས་ཀྱི་ཡོད་པའི་ད་དུས་ཚོད་གལ་ཆེན་པོ་ཞིག་ཆགས་འདུག་བ་ལགས། དེ་ཡིན་ཙང་དེ་བ་སྤྱིར་བཏང་སྐུ་ཚབ་དོན་གཅོད་ལས་ཁུངས་ཡིན་ནའི་འདྲ། དེ་ནང་བཞིན་ཡང་རྡ་རམ་ས་ལ་ཡི་ ཡིག་ཚང་ཡིན་པས་ནས་དུ་གྲོས་ཤོག་ཕུལ་མཁན་མང་པོ་ཞིག་བྱུང་སོང་། ཡིན་ནའི་ད་ཡིག་ཚང་ནས་དེ་ལྷོ་ཀ་ལི་ཧྥོར་ནི་ཡ་དུ་ཕེབས་ཡག་གི་དུ་དགོངས་པ་ཞིག་དུ་བཞེས་ནས་དུ་ཞལ་བཞེས་གནང་བ་རེད་ལགས། ལགས་སོ་ལགས་སོ། དེ་ཡིན་ཙང་ད་ད་རེས་དེ་ལྷོ་ཀ་ལི་ཧྥོར་ནི་ཡ་གི་ཆིབས་བསྒྱུར་ད་ལྟ་མཛད་འཆར་གྲ་སྒྲིག་གནང་ཡས་དེ་གཙོ་བོ་ད་ལྟ་དེ་ང་ཚོ་ Friends of the Dalai Lama ཟེར་ཚོགས་པ་ཞིག་ཡོད་ལགས། དེ་བྱས་འདི་མཉམ་དུ་ལགས། འདི་མཉམ་དུ་ད་ལྟ་UC Irvine ད་ལྟ་མཐོ་སློབ་ལགས། དེ་ཚོ་གཉིས་མཉམ་དུ་མཉམ་རུབ་དེ་དང་ཞི་བདེའི་བསྟི་གནས་ཁང་ཟེར་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གསུམ་གྱི་མཉམ་འབྲེལ་གྱི་ཐོག་ནས་ མཉམ་འབྲེལ་ཐོག་ནས་ལགས་དུ་ད་རེས་དུ་གྲ་སྒྲིག་གནང་པའི་གི་དུ་ལས་སྟངས་ཆགས་འགྲོ་བ་ཞུ་ཡིན། རེད་རེད་རེད། ཨ་ནི་སྐབས་དེ་དུས་ད་ལྟ་ཅིག་རྒྱལ་སྤྱི་གི་དབུ་ཁྲིད་དེ་འདྲ་དང་ཨ་ནི་མི་མཁས་པ་དེ་འདྲ་དང་སྒྱུ་རྩལ་དེ་འདྲ་བ་ལ་སོགས་པ་ཅིག་ཕེབས་ཀྱི་འདུག་བ། ད་ལྟ་སྐབས་སུ་ད་ཅིག་ཚང་མ་གི་ཤེས་རྟོགས་ཡོད་ཡ་གི་སྐད་གྲགས་ཆེ་བའི་གི་དེ་འདྲ་སུ་སུ་ཕེབས་ཀྱི་ཡོད་མེད་མ་གསལ་བཤད་བྱས་ན་འགྲིག་གི་ཡོད་ན། ལགས་སོ། དེ་ནང་ད་ལྟ་ང་ཚོས་ཧ་གོ་བ་ལ་འོང་ད་ལྟ་ཆ་ཚང་ད་ལྟ་མཛད་འཆར་དེ་དུས་ད་ལྟ་དེ་འགྱུར་བ་འགྲོ་འགྲོ་བཞིན་པ་ཡིན་ས་རེད་ལགས། ཡིན་ནའི་དེའི་ནང་ལ་ད་ལྟ་ད་ཕེབས་མཁན་ནང་ནས་ད་ལྟ་ད་མི་ད་ལྟ་འདི་ལྷོ་ཀ་ལི་ཧྥོར་ནི་ཡ་འདི་འདུག་པ་ད་ཨ་རི་གི་ད་རིག་གཞུང་གི་ད་ལྟེ་གནས་སོགས་ཆགས་ཀྱི་ཡོད་རེད་པ་ལགས། དམིགས་བསལ་ད་ལྟ་འདུག་པ་ད་གློག་བརྙན་དང་དེ་འདྲས་ཀྱི་ཡང་འདུག་པ་གནད་ཡོད་མི་སྣ་མང་པོ་ཞིག་ཕེབས་ཀྱི་འདུག་ལགས། ལགས་སོ་ལགས་སོ། ངས་མི་མིང་འདི་རེད་འདི་རེད་ཟེར་ངས་ད་ལྟ་ཞུ་ཐུབ་ཡ་ཟེར་མཁན་མི་འདུག་ལགས། ལགས་སོ་ལགས་སོ། དེ་ནས་ད་འདི་ནང་ནས་ལགས། སྲིད་དོན་པ་མང་པོ་ཕེབས་ཀྱི་འདུག་ལགས་སོ་ལགས་སོ། དེ་ནང་བཞིན་འདུག་པ་གློག་བརྙན་འཁྲབ་མཁན་མང་པོ་ཕེབས་ཀྱི་འདུག་ཡང་འདུག་པ་ཅིག་གཞས་བཏང་མཁན་སྐད་གྲགས་ཆེན་པོ་དང་ཡང་འདུག་པ་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་དང་ནའོ་དེ་འདྲས་ཡང་མང་པོ་ཞིག་ཕེབས་ཀྱི་འདུག་ལགས། ལགས་སོ་ལགས་སོ། དེ་ཚོ་མང་ཆེ་ལའང་ད་དེ་ཉི་མ་གསུམ་གྱི་མཛད་འཆར་དེ་ནང་ཚེས་5་ཉིན་མོ་དེ་ནང་དུ་གཙོ་བོ་དེ་ཉིན་མོ་ད་རྒྱ་ཆེན་པོ་ཞིག་གནང་ཡ་རེད་ཤག་ལགས། ལགས་སོ་ལགས་སོ། ད་ལྟ་དེ་ཁ་སང་ཌ་ལི་སི་ལ་ད་ལྟ་དེ་Southern Methodist གཙུག་ལག་སློབ་གྲྭ་ཆེན་མོ་དེ་ནང་ནས་གསུང་བཤད་གནང་ཡོང་སྐབས་སུ་ཐོག་མར་ད་ལྟ་དེ་བཅར་འདྲི་ཞུ་མཁན་དེ་གི་དྲི་བ་གཅིག་དེ་ཉེ་ཆར་རང་ཡུ་རོབ་མཐུན་ཚོགས་ཀྱི་ད་ལྟ་གཙོ་འཛིན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མཉམ་དུ་ལ་རྒྱ་ནག་མཉམ་དུ་ལ་གླེང་མོལ་གནང་དགོས་ཟེར་དེ་འདྲ་ཅིག་གསུངས་ཡོད་རེད། དེ་ཐོག་ལ་དགོངས་གཞི་ག་རེ་ཡོད་ཟེར་ཅིག་༸གོང་ས་མཆོག་ལ་བཀའ་འདྲི་གནང་སོང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ངས་ད་ལྟ་ཤེས་རྟོགས་བྱུང་མ་སོང་དེ་འདྲ་ཅིག་གསུང་གི་འདུག་དེ་ཅིག་དྲི་བ་དེ་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཆབ་སྲིད་ཀྱི་རྒས་ཡོལ་ནས་ཞུས་པ་ནས་བཟུང་བྱས་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡང་ཅིག་ཉིན་རེ་ཉིན་རེ་གི་ཡང་ཅིག་སྙན་སེང་ཞུ་མཁན་འདྲ་པོ་དང་དེ་འདྲའི་ཡོང་གི་ཡོད་ན་མེད་ན་ག་འདྲ་འདྲ་པོ་ཅིག་ཡིན་ན། ཨ་ནི་འདིའི་གནད་འགག་ག་ཚོད་ཅིག་ཆགས་ཀྱི་ཡོད་རེད། ད་རེས་ཀྱི་དུས་ཚོད་འདི་དང་བབ་ཀྱི་ཐོག་ནས། ལགས་རེད་པ་ལགས། དགའ་ལྡན་ཕོ་བྲང་དྲུང་ཡིག་ཡ་ཆ་ཚང་བྱས་སྙན་སེང་ཞུ་གི་ཡོད་ལགས། ལགས་སོ་ལགས་སོ། དེ་ཡིན་ཙང་ནི་གཙོ་བོ་ད་ལྟ་འདིའི་གནས་ཚུལ་འདིའི་སྐོར་ལ་དམིགས་བསལ་ད་ལྟ་མཁན་རེད། ད་ད་རེས་ཕ་གིའི་རྒྱ་ནག་སྲིད་བློན་ཕེབས་སྐབས་དུ་གནས་ཚུལ་བྱུང་བ་རེད། དེ་ཡིན་ནའི་ད་ལྟ་དམིགས་བསལ་ད་ལྟ་མཁན་འདིའི་ཐོག་ལ་མཁན་འདི་རེད་ཟེར་ཞུ་ཡ་མཁན་མི་འདུག་ལགས། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ད་ལྟ་ཁོང་སྐལ་རྡོར་ལགས་ནམ་རྒྱུན་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་གི་མི་མང་ཚོ་དང་མཇལ་འཕྲད་གནང་བའི་སྐབས་སུ་གསུང་ཡ་གཙོ་བོ་གཅིག་དེ་ད་ཅི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་འགན་གཙོ་བོ་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཨ་རི་ནང་ལ་ཆིབས་བསྒྱུར་གྱི་ད་ལྟའི་དེ་འདྲའི་ཐོག་ལ་ད་ཅི་གོ་སྒྲིག་དང་འགན་འཁུར་བྱེད་ཡ་གཙོ་བོ་གཅིག་ཡིན་གསུང་གི་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ལྟ་ཅི་དེ་ཐོག་ལ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཅི་ཁྱེད་ཀྱི་ག་རེ་ཟེར་དགོས་རེད། ཅི་འགྱུར་བ་གཏང་དགོས་ཡ་ཡིན་ན་ཟེར་ན་རེད། ཨ་ནི་ཅི་དེ་ཚོ་ལམ་ལྷོང་ལྡན་པ་དང་ཚགས་ཚུད་པ་ཡག་པོ་ཡོང་གི་འདུག་ཡ་ད་ལྟ། རེད། ད་ང་ཚོ་ད་གིན་ལའོ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ད་འགན་ཆེ་གསུམ་ནང་ནས་ད་ཆེ་ཤོས་དེ་ཆིབས་བསྒྱུར་གྱི་ད་འབྲེལ་བ་ཡོད་པའི་ད་ལའོ་ལས་ཀ་མང་པོ་ཞིག་ཡོད་རེད་ལའོ། ལགས་སོ། མང་ཆེ་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་བྱང་ཨ་རིའི་ནང་ད་ལོ་ད་ཆིབས་བསྒྱུར་ཐེངས་མ་གཉིས་སུ་ཕེབས་ཡོད་རེད་པ་ལའོ། ལགས་སོ་ལགས་སོ། ད་ལྟ་བར་དུ་གྲ་སྒྲིག་ཡ་ཚང་མ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན་ལའོ། ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྱི་འདི་ནང་ད་དུ་དོན་ཚན་ཁག་གཉིས་གསུམ་ཆགས་ཀྱི་འདུག་པ་ལའོ། གཅིག་ད་བས་ད་མཛད་འཆར་རང་བཟོ་ཡ་བྱས། ལགས་སོ་ལགས་སོ། གཉིས་པ་འདི་ད་སྲུང་སྐྱོབ་དང་འབྲེལ་བ་ཆགས་ཀྱི་འདུག་པ་ལའོ། ལགས་སོ་ལགས་སོ། ཨ་ནི་གསུམ་པ་འདི་ད་ད་བ་ཅིག་གསར་འགོད་པ་དང་འབྲེལ་བ་བྱེད་ཡ་དང་དམིགས་བསལ་ད་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཡིན་ནའི་འདི་གསར་འགྱུར་དང་གནས་ཚུལ་འདི་གང་མང་མང་ཁྱབ་ཐུབ་ཡ་ཞིག་རེད་པ་ལའོ། དམིགས་བསལ་ད་བོད་ནང་ལོགས་ད་ཅིག་བོད་རིགས་ཚོ་ད་ཅིག་མཁྱེན་ཡ་འདུག་ང་ཚོ་ལས་ཁུངས་ཕྱོགས་ནས་གལ་ཆེན་པོ་ཞིག་བརྩི་གི་ཡོད། ལགས་སོ་ལགས་སོ། ད་འདུག་གསུམ་ཆ་ནས་ལའོ་ད་ང་ཚོ་ཕྱོགས་གཅིག་ནས་གཟིགས་པ་ན་ཅིག་གནས་སྟངས་ཡག་པོ་རེད་ཤག་ཞུ་ཡ་ཡིན། ལགས་སོ། ག་ཅིག་ཞུས་པ་ན་དམིགས་བསལ་ད་ལྟ་ཨ་རི་ནང་ད་ལྟ་ཨ་རི་གཞུང་ནས་སྲུང་སྐྱོབ་ཐོག་ནས་ད་ཅིག་དངོས་གནས་ད་རྒྱབ་སྐྱོར་ཧ་ཅང་ཧ་ཅང་གི་དངོས་གནས་ཡག་པོ་རེད་ཤག་ལགས་སོ་ལགས་སོ། འདི་མེད་པའི་ངོས་ནས་ད་ཆིབས་བསྒྱུར་དེ་འདྲའི་ཅིག་གྲ་སྒྲིག་ཞུ་ཡ་ཁག་པོ་རེད་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་རེད་རེད། ཡིན་ནའི་མི་ད་ཕྱི་སྲིད་ལས་ཁུངས་ནང་ལོགས་ལ་སྲུང་སྐྱོབ་སྡེ་ཚན་གྱི་རྒྱལ་བ་རིན་པོ་ཆེ་ ཨ་རི་ནང་ཞབས་སོར་འཁོད་པ་ནས་བྱས་ནས་ཕར་རྒྱ་གར་ལ་ཕར་ཆིབས་བསྒྱུར་མ་གནང་བར་དུ་དཔེ་ཆུ་ཚོད་24་རིང་ང་དཔེ་ད་སྐུའི་གི་ད་སྲུང་སྐྱོབ་ཐོག་ཏུ་དངོས་གནས་ད་དཔེ་ད་རྒྱབ་སྐྱོར་ཡིད་མ་ཆེས་རེད་ཤག་རྒྱལ་ཁབ་གཅིག་གི་དབུ་ཁྲིད་ཀྱི་ལ་སྲུང་སྐྱོབ་ཀྱི་ཚད་དང་ལྡན་པའི་གི་དེ་འདྲའི་གི་ཐོག་གནང་གི་ཡོད་ས་རེད་ཅེས། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་འདི་མཐའ་དོན་དེ་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནས་མཛད་འཕྲིན་གྲུབ་པའི་གི་རྗེས་ལ་ད་ལྟ་ནིའུ་ཡོག་གི་ནང་ལོགས་ལ་ཚེས་པ་8་དགུ་ནས་ད་ལྟ་མི་མང་དེ་ཚོ་གི་བརྟན་བཞུགས་བསྟར་འབུལ་ཅིག་གནང་གི་ཡོད་རེད་བ། ཨ་ནི་དེ་ཐོག་ལ་ཁྱེད་ཀྱིས་ད་ལྟ་དམིགས་བསལ་གྱི་གསུང་ཡ་ཡོད་ན། ལགས་རེད། ད་ད་རེས་ཆིབས་བསྒྱུར་གྱི་ས་གནས་མཐའ་མ་འདི་ནིའུ་ཡོག་ཆགས་ཡོད་རེད་ལ། དེ་ནས་ལྷོ་ཁ་ལི་ཧྥོར་ནི་ཡ་ནས་ཚེས་8་ཀྱི་སྔ་ཐོག་ལ་ཆིབས་བསྒྱུར་གནང་གི་ཡོད་རེད་ལ། ལགས་སོ་ལགས་སོ། ནིའུ་ཡོག་གི་མཛད་འཆར་འདི་ད་ནང་དགུ་དང་10་རེད་ལ། ཏ་རིག་9་ཉིན་མོ་འདི་གསུང་ཆོས་བྱས་ལ། 10་གི་ཞོགས་ཀས་འདི་བརྟན་བཞུགས་བྱས་ལ། ལགས་སོ། 10་གི་ཉིན་གུང་རྒྱབ་ཀྱི་མཛད་འཆར་འདི་ད་དཔེ་ད་འཁྲུངས་སྐར་རང་གི་ད་སྲུང་བརྩི་གནང་། ལགས་སོ་ལགས་སོ། ད་དུས་མ་རིམ་པས་ར་མ་གསུམ་ར་དུས་བཟོས་གནང་ཤག་ལགས་སོ་ལགས་སོ། ད་ད་རེས་དེ་ནིའུ་ཡོག་གི་ཆིབས་བསྒྱུར་གྲ་སྒྲིག་གནང་ཡིན་འདི་ང་ཚོ་བྱང་ཨ་རིའི་ནང་སྤྱི་མཐུན་ཚོགས་པའི་ཡ་དུས་ཚང་མས་ཡ་ད་མཉམ་རུབ་ཐོག་ནས་ད་རེས་དུས་གྲ་སྒྲིག་གནང་དགོས་རེད་ལ། འདི་གྲ་སྒྲིག་ཞུ་ཡས་ད་རེས་ཚོགས་པའི་གི་ད་ན་ནིང་ཝ་ཤིང་ཊོན་ཌི་སི་ལ་བྱང་ཨ་རི་སྤྱི་མཐུན་ཚོགས་ཚོགས་ཆེན་སྐབས་ལ་དེ་དུས་བརྟན་བཞུགས་ཀྱི་ཡ་ཚོགས་ཆུང་ཚོགས་ཆུང་གནང་བ་རེད། དེ་ནང་ཚོགས་མི་ད་སྤྱི་མཐུན་ཚོགས་པ་ཆེ་ཡ་ཚང་མ་བྱས། འདི་མཉམ་དུ་ད་ནམ་རྒྱུན་ཚོགས་པ་འབྲིང་ང་འབྲིང་ང་དང་ནམ་རྒྱུན་ཕར་ཚུར་ད་ཅི་ཚོགས་པ་འཁྲུག་པ་ཡོད་རེད་པ་ནང་དུ་ཚང་མའི་སྐུ་ཚབ་ད་ཕལ་ཆེར་ཆེན་བསྡོམས་ནས་སྐུ་ཚབ་19་ཆགས་ཀྱི་འདུག་ནང་། ལགས་སོ། ཚང་མ་འདི་ནང་ད་རེས་དུས་དངོས་གནས་ད་ལྟ་བར་དུ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ནང་། ལགས་སོ་ལགས་སོ། དེ་ད་རེས་ཚོགས་ཁང་འདི་ཕ་གིའི་ད་ལྟ་ནིའུ་ཡོག་ད་ཚོགས་ཁང་ཆེ་ཤོས་གསུམ་ནང་ནས་ད་ཆེ་ཤོས་ཆེ་ཡ་ཞིག་གནང་འདུག་སྐབས་དེ་དུས་སྲིད་སྐྱོང་ཕེབས་ཀྱི་ཡོད་རེད་པ། ད་རེས་སྲིད་སྐྱོང་ཕེབས་ཀྱི་ཡོད་རེད། ང་ཚོ་གྲོས་ཚོགས་ཚོགས་གཙོ་ཕེབས་ཀྱི་ཡོད་རེད། ཨ་ནི་བཀའ་ཤག་ནས་བཀའ་བློན་མང་པོ་ཞིག་ཕེབས་གནང་གི་འདུག་ལགས་སོ། ལགས་སོ། ད་བར་ཡང་ང་ཚོ་གྲོས་ཚོགས་དང་ཨ་རི་གཞུང་ནས་ཡང་དེ་ཡིད་ཆེས་ཡང་ལོ་ཆེ་ཐོབ་པ་དེ་ཕེབས་ཀྱི་ཡོད་ལགས། ལགས་སོ་ལགས་སོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་ཊེག་སཱས་ནས་ད་ཆིབས་བསྒྱུར་ཐོན་ཆིབས་ཕེབས་བྱས་ཀྱི་ནས་ད་ལྟ་དེ་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེ་ད་ལྟ་ཞབས་སོར་བདེ་བར་འཁོད་ཡོད་པ་མ་ཚད། མགྲོན་ཁང་དེ་ནང་ལོགས་ལ་ད་ལྟ་ཕལ་ཆེར་དེ་རིང་ད་ལྟ་དེ་ག་ཟེར་དགོས་རེད། སྐུ་ངལ་གསོ་ནས་བསྡད་དེ་ཡོད་རེད། དེ་རིང་ཕལ་ཆེར་དམིགས་བསལ་མཛད་འཕྲིན་དེ་འདྲ་མི་འདུག་ཨ་ནི་ཊེག་སཱས་ནས་བཟུང་བྱས་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཆིབས་བསྒྱུར་མཉམ་དུ་ཡོད་པའི་གི་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་སྐལ་རྡོར་ཚང་ཨོ་དགའ་ལགས། ཨོ་དགའ་ཚང་སྐལ་རྡོར་ལགས་ཀྱིས་དེ་རིང་ང་ཚོའི་གི་དེ་དང་འབྲེལ་བའི་ཐོག་ལ་བཅར་འདྲི་གནང་རོགས་བྱས་པ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། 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 ལགས་སོ། ལགས་སོ། ཐུགས་རྗེ་ཆེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་ལ་མཛད་འཕྲིན་ཉི་མ་གསུམ་ཙམ་ཡོད་པའི་གི་དེའི་རིང་ལ་ད་ལྟ་མཛད་འཕྲིན་དེ་ཚོ་ཁག་གོ་སྒྲིག་དང་གཙོ་བཞུགས་བྱེད་མཁན་གཙོ་བོ་གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྲོགས་པོ་ཟེར་ཡ་གི་ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གསར་གཏོད་མཁན་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་རེད་འདུག་ཨ་ནི་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ཀྱིས་ཉི་མ་གསུམ་གྱི་མཛད་རིམ་ཁག་ག་འདྲ་ག་འདྲ་ཡིན་མིན་སྐོར་ལ་ཞིབ་ཞིབ་རྒྱས་པའི་གི་ཐོག་ནས་ཡག་པོ་ཅིག་མཁྱེན་རྟོགས་ཡོང་གི་ཡོད་རེད། ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་ནི་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ལ་ད་ལྟ་འདི་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་ཡས་ཀྱི་ཐབས་ཤེས་སྣ་མང་བཙལ་ཡིན། ཨ་ནི་གོ་སྐབས་ཅི་ཡང་རག་མ་སོང་། ད་ལྟ་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་ད་ཅིག་བྲེལ་ཟིང་གི་བཅས་བྱས་ནས་ད་ལྟ་བར་དུ་ང་ཚོའི་གོ་སྐབས་བཅར་འདྲི་ཞུ་རྒྱུ་གི་ཨ་ནི་གོ་སྐབས་རག་མ་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་ཡིན།